གསན་རྒྱུའི་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། དེ་རིང་སྤྱི་ལོ་2013ལོ་སྤྱི་ཟླ་4པའི་ཚེས་29འི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་སྤྱི་ཟླ་4པའི་ཚེས་28གཟའ་ཉི་མའི་ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་ཌལ་ཧོ་སིར་གྱི་གཏན་སྡོད་སློབ་གྲྭ་དབུ་བརྙེས་ནས་ལོ་50འཁོར་བའི་དུས་དྲན་བརྩི་སྲུང་གི་མཛད་སྒོ་འཚོགས་ཤིང་། མཛད་སྒོའི་སྟེང་དུ་གོང་ས་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་རྣམ་གཉིས་ཕེབས་ཏེ་ལམ་སྟོན་བཀའ་སློབ་དང་གསུང་བཤད་གནང་ཡོད་པ་རེད། མཛད་སྒོ་དེ་རུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་མྱ་ངན་གུས་འདུད་དང་ངག་བཅད་སྐར་མ་1གནང་རྗེས། རྒྱ་གར་དང་བོད་གཉིས་ཀྱི་རྒྱལ་གླུ་བཏང་ནས་གསུང་བཤད་རིམ་པ་འགོ་འཛུགས་བྱས་ཡོད་པ་རེད། སྔོན་འགྲོའི་འཛིན་གྲྭ་ནས་འཛིན་གྲྭ་12བར་དུ་ཡོད་པའི་གཏན་སྡོད་སློབ་གྲྭ་འདི་ལ་ད་ལྟ་སློབ་མ་230ལྷག་ཡོད་པ་དང་། དེའི་ནང་ནས་སློབ་མ་64རྒྱ་གར་བ་ཡིན་འདུག་སློབ་གྲྭ་དེ་1963ལོ་ནས་འགོ་བཙུགས་ཏེ་ད་ལྟའི་བར་དུ་སློབ་མ་4000ཙམ་སྐྱེད་སྲིང་བྱས་ཡོད་པ་རེད། སློབ་ཟུར་ཐུན་མོང་ནས་རྒྱལ་བ་རིན་པོ་ཆེ་དང་སློབ་སྤྱི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ། རྒྱ་གར་གཞུང་གསུམ་ལ་བཀའ་དྲིན་མཚོན་ཆེད་གསེར་ཀོང་རེ་རེ་ལེགས་སྐྱེས་སུ་ཕུལ་འདུག་གོང་ས་མཆོག་གིས་མི་རིགས་གནས་དགོས་ན་ཆོས་དང་རིག་གཞུང་དེ་གཙོ་བོ་ཡིན་པ་དང་། བོད་ཀྱི་སྐད་དང་ཡི་གེ་གོམས་གཤིས་སོགས་ཤེས་ཀྱིན་ཡོད་ན། ས་གནས་གང་དུ་བོད་མི་བསྡད་ཀྱང་བོད་མིའི་སྐུ་ཚབ་མཚོན་ཐུབ་པ་སོགས་ཀྱི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ཀྱིས་མཉམ་དུ་བཙུགས་པའི་བཟོ་ལས་ས་ཁུལ་དེ་ནས། ལྷོ་ཀོ་རི་ཡའི་ལས་མི་ལྷག་མ་རྣམས་ཕྱིར་འཐེན་བྱེད་པའི་གྲ་སྒྲིག་བྱས་ཡོད་པ་དང་། ཕྱིར་འཐེན་དེས་ཀོ་རི་ཡ་ཕྱེད་གླིང་དུ་ཡོད་པའི་མཐའ་མའི་ཞི་བདེ་དེ་ཡང་མེད་པར་ཆགས་རྒྱུ་ཡིན་འདུག་བྱང་ཀོ་རི་ཡས་བསྐྱར་དུ་གྲོས་མོལ་བྱེད་རྒྱུ་ངོས་ལེན་མ་བྱས་པའི་རྗེས་སུ། ལྷོ་ཀོ་རི་ཡས་གཟའ་པ་སངས་ཀྱི་ཉིན་བཟོ་ལས་པ་ཕྱིར་འཐེན་བྱེད་རྒྱུ་གཏན་འཁེལ་བ་དང་། གཟའ་སྤེན་པའི་ཉིན་བཟོ་ལས་པ་མི་125ཕྱིར་འཐེན་བྱས་ཡོད་པ་རེད། ལྷོ་ཀོ་རི་ཡ་ནས་ལས་མི་ཡོངས་རྫོགས་ཕྱིར་འཐེན་བྱས་པ་ཡིན་ན། དེ་ཡི་མཇུག་འབྲས་ཅི་ཡོང་ད་ལྟ་གསལ་བོ་མེད་པ་དང་། སྲིད་འཛིན་ཕར་གིན་ཧུད་ཀྱིས་བཤད་པ་ལྟར་ན། བཟོ་ལས་ས་ཁུལ་སྒོ་རྒྱག་ཕྱིར་ཁོ་མོས་སྲིད་གཞུང་གི་ནུས་པ་ཡོད་ཚད་འདོན་རྒྱུ་ཡིན་ཞེས་གསུང་བཤད་གནང་ཡོད་པ་རེད། སྲིད་འཛིན་གྱིས་བཟོ་ལས་པ་དང་བཟོ་ལས་ཚོགས་པ་རྣམས་ཀྱིས་རེ་ཐག་མ་ཆོད། ང་ཚོའི་སྲིད་གཞུང་ནས་བཟོ་ལས་དེ་དང་འབྲེལ་བ་ཡོད་པའི་ཚོགས་སྒེར་གཉིས་ལ་རོགས་སྐྱོར་བྱེད་རྒྱུ་ཡིན་པའི་གསུང་བཤད་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་ཆབ་སྲིད་བཀའ་ཆད་བཏང་རྗེས། ལྷོ་ཀོ་རི་ཡས་བཙུགས་པའི་བཟོ་གྲྭ་100ལྷག་གི་ནང་དུ་ལས་ཀ་བྱེད་བཞིན་པའི་བྱང་ཀོ་རི་ཡའི་ལས་མི་53000ཕྱིར་འཐེན་བྱས་ཡོད་པ་རེད། བྱང་ཀོ་རི་ཡའི་ངོས་ལེན་ཡོད་མེད་ལ་མ་ལྟོས་པར། ལྷོ་ཀོ་རི་ཡའི་མཐའ་མའི་མི་50ཐམ་པ་དེ་དེ་རིང་ཕྱིར་འཐེན་བྱས་འདུག་བྷང་ག་ལའི་ཉེན་རྟོག་པས་བཤད་པ་ལྟར་ན། གཟའ་ལྷག་པའི་ཉིན་བཟོ་ལས་ཐོག་ཁང་བརྡིབས་པའི་དོན་རྐྱེན་བྱུང་བའི་ཉུང་མཐར་མི་377རྐྱེན་ལམ་དུ་ཕྱིན་པའི་བཟོ་གྲྭ་དེའི་བདག་པོ་ད་ལྟ་འཛིན་བཟུང་བྱས་ཡོད་པ་གསལ་བསྒྲགས་བྱས་འདུག་བཟོ་གྲྭའི་ཐོག་ཁང་བརྡིབས་པ་ནས་བཟུང་། བཟོ་གྲྭའི་བདག་པོ་མོ་ཧ་མོ་དི་ར་ན་གར་སོང་ཆ་མེད་དུ་གྱུར་ཡོད་ན་ཡང་། ཁ་སང་གཟའ་ཉི་མའི་ཉིན་བྷང་ག་ལའི་ཉེན་རྟོག་པས་བཟོ་གྲྭའི་བདག་པོ་ར་ན་རྒྱ་གར་དང་བྷང་ག་ལའི་ས་མཚམས་ཀྱི་ལྟ་བཤལ་ས་ཚིགས་ཤིག་ནས་འཛིན་བཟུང་བྱས་འདུག་ཁ་སང་ཉེན་རྟོག་མི་སྣས་ཐོག་ཁང་བརྡིབས་པ་ལས་བུད་མེད་ཞིག་སྐྱོབ་ཆེད་ལྕགས་ཀྱི་གདུང་མ་ཞིག་གཏུབ་བཞིན་པའི་སྐབས་སུ། མེ་ཤུགས་ཆེན་པོ་ཞིག་འབར་ནས། མེ་གསོད་རུ་ཁག་རྣམས་ཀྱིས་ལས་ཀ་བྱེད་མི་ཐུབ་པའི་གནས་སུ་གྱུར་ཡོད་པ་རེད། ཕལ་ཆེར་བུད་མེད་དེ་སྐྱོབ་མ་ཐུབ་པའི་ཚོད་དཔག་བྱེད་བཞིན་ཡོད་འདུག་གཞུང་ཕྱོགས་ནས་བཟོ་གྲྭའི་བདག་པོ་ར་ན་འཛིན་བཟུང་བྱས་པ་དང་མཉམ་དུ། ཐོག་ཁང་རྡིབ་སྐྱོན་ལ་འབྲེལ་བའི་མི་བདུན་འཛིན་བཟུང་བྱས་ཡོད་པ་རེད། ཕ་ཁི་སི་ཐན་གྱི་གཞུང་ཕྱོགས་ནས་བཤད་པ་ལྟར་ན། གྲོང་ཁྱེར་ཕར་ཤ་ཝུའི་ནང་དུ་འབར་གས་ཀྱི་གཏོར་སྐྱོན་བྱུང་ནས་ཉུང་མཐར་མི་ལྔ་བསད་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་དང་། ཟླ་བ་5པའི་ཚེས་11ཉིན་གྱི་གྲོས་ཚོགས་ཀྱི་ཚོགས་འདུ་མ་འཚོགས་གོང་དུ་གནས་ཚུལ་དེ་བྱུང་ཡོད་པ་རེད། ཉེན་རྟོག་པ་ཚོས་བཤད་གསལ་ལ། གཟའ་ཟླ་བའི་འབར་རྫས་ཀྱི་འབར་གས་དེ་འཚང་ཁ་ཤིན་ཏུ་ཆེ་བའི་ལམ་ཆེན་ཞིག་གི་ཐོག་ལ་ཉེན་རྟོག་པའི་སྣུམ་འཁོར་ཞིག་དང་སྤྱི་སྤྱོད་རླངས་འཁོར་ཞིག་ལ་ཐེབས་ཡོད་འདུག་གཏོར་རྒོལ་དེའི་རྐྱེན་གྱིས་རྨས་སྐྱོན་བྱུང་བའི་མི་ཉུང་མཐར་30ཙམ་ལ་ད་ལྟའི་ཆར་སྨན་ཁང་ཞིག་གི་ནང་ལ་སྨན་བཅོས་བྱེད་ཀྱི་ཡོད་འདུག་ཉེན་རྟོག་པ་ཚོས་གཏོར་རྒོལ་དེ་ནི་སྣུམ་འཁོར་སྦག་སྦག་ཞིག་གི་ཐོག་ལ་འགྲོ་མཁན་དྲག་སྤྱོད་པ་ཞིག་གིས་བཏང་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་འདུག་ཡིན་ན་ཡང་ད་ལྟའི་ཆར་གཏོར་རྒོལ་བཏང་མཁན་སུ་ཡིན་ངོས་ལེན་བྱེད་མཁན་བྱུང་མེད་པ་རེད། ཡུལ་དེའི་ནང་ལ་རིང་མིན་རྒྱལ་ཡོངས་གྲོས་ཚོགས་ཆེན་མོའི་འཐུས་མིའི་འོས་བསྡུ་བྱེད་ཀྱི་ཡོད་པ་ལྟར། ཁ་ཆེའི་དྲག་སྤྱོད་ཤོག་ཁག་ཏཱ་ལི་བན་གྱིས། ཆོས་ལུགས་ལ་རིས་མེད་བྱེད་མཁན་གུ་ཡངས་ཆེ་བའི་སྲིད་དོན་ཚོགས་པའི་འོས་མི་ཚོའི་ཐོག་ལ་གཏོར་རྒོལ་བཏང་སྟེ་ཁོང་ཚོ་བཅུ་ཕྲག་མང་པོ་རྐྱེན་ལམ་དུ་བཏང་ཡོད་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དུ་སླེབས་ཡོད་པ་དང་། སྲིད་འཛིན་ཕུའུ་ཏིན་དང་མཉམ་དུ་ཚོང་ལས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་བ་དང་། འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ལྷག་པའི་ས་ཁོངས་རྩོད་རྙོག་གི་དོན་རྐྱེན་སེལ་བར་འབད་བརྩོན་བྱེད་རྒྱུ་ཡིན་འདུག་ཤིན་ཛོ་ཨ་བེ་དང་སྲིད་འཛིན་ཕུའུ་ཏིན་གཉིས་ཀྱིས་རྒྱལ་དོན་འབྲེལ་བ་དང་ཚོང་ལས་ཡར་རྒྱས་གཏོང་བའི་ཕྱོགས་ལ་གྲོས་མོལ་བྱེད་པ་དང་། ཉི་ཧོང་གིས་ར་ཤི་ཡ་ནས་རང་བྱུང་སོལ་རླངས་ནང་འདྲེན་བྱེད་པའི་སྐོར་ལ་གྲོས་མོལ་བྱེད་རྒྱུའི་རེ་བ་བཟུང་ཡོད་པ་རེད། འཛམ་གླིང་འཁྲུག་ཆེན་གཉིས་པ་ནས་བཟུང་རྒྱལ་ཁབ་དེ་གཉིས་ཀྱིས་ཕན་ཚུན་དགྲར་འཛིན་མི་བྱེད་པའི་ཞི་བའི་གྲོས་ཆོད་དངོས་སུ་འཇོག་མྱོང་མེད་པ་དང་། དེའི་མཇུག་འབྲས་སུ་གླིང་ཕྲན་དང་ས་ཁོངས་ཀྱི་གནད་དོན་ལྷག་ཡོད་པ་དང་། ཐེངས་འདིར་གནད་དོན་དེ་སེལ་བའི་རེ་བ་བྱེད་བཞིན་ཡོད་པ་རེད། 2010ལོར་ར་ཤི་ཡའི་སྲིད་འཛིན་ཕུའུ་ཏིན་ཁོང་ཁྲོ་ལངས་ཏེ། ཁོ་རང་སྲིད་འཛིན་ལས་ཐོག་ཡིན་པའི་སྐབས་སུ་གླིང་ཕྲན་དེ་ལ་ལྟ་སྐོར་དུ་ཕེབས་ཡོད་པ་དང་། དེ་ནས་ར་ཤི་ཡའི་སྲིད་འཛིན་གླིང་ཕྲན་དེར་སླེབས་པ་ཐེངས་དང་པོ་ཆགས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།